དེ་རིང་ཕྱི་ཟླ་5པའི་ཕྱི་ཚེས་11ཉིན་གྱི་སྔ་དྲོ་ཕྱག་ཚོད་10པའི་ཐོག་གངས་སྐྱིད་བོད་ཀྱི་འགྲེམས་སྟོན་ཁང་གི་ཚོགས་ཁང་ནང་ལོགས་ལ་ཡ་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དང་ཨེ་ཤི་ཡའི་གཟི་བརྗིད་སྣེ་ཁྲིད་ཚོགས་པ་གཉིས་ཟུང་འབྲེལ་ཐོག་ནས་བསྒྲུབས་བཞག་པའི་ང་ཚོའི་རུས་རྐང་འཇིབ་སོང་། ཞི་ཅིན་ཕིང་གི་དབང་འོག་ཏུ་བོད་ཀྱི་སྐད་ཡིག་དང་ཤེས་ཡོན་གྱི་རང་དབང་ཞེས་བརྗོད་གཞི་འཁོད་པའི་གི་སྙན་ཐོ་ཤོག་གྲངས་35ཙམ་ཡོད་པ་ཅིག་ཡོངས་གྲགས་ཐོག་ནས་དབུ་འབྱེད་གནང་སོང་། དེ་རིང་ང་ཚོ་གི་ཨ་ནི་ད་ལྟ་དམིགས་བསལ་སྙན་ཐོ་ཨ་ནི་ད་དེ་དབྱིན་ཇི་སྒང་ལ་ཡིན་པ་ན་Sucked Our Marrow ལ་བྲིས་ཡོད་ར། ཨ་ནི་བོད་སྐད་སྒང་ལ་ཡིན་པ་ན་ང་ཚོའི་ག་རེ་ལབ་ད་རུས་རྐང་འཇིབ་ཀྱི་འདུག་ལབ་དགོས་ར་ད། སྙན་ཐོ་འདིའི་ནང་དོན་དང་འབྲེལ་བྱས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་དང་ལྷན་དུ་ང་ཚོ་བཀའ་མོལ་ཁག་ཅིག་ཞུ་གི་ཡིན། ད་ད་ལྟ་ང་ཚོའི་རུས་རྐང་འཇིབ་སོང་། ཨ་ནི་རྒྱ་ནག་གི་སྲིད་འཛིན་ད་ཞི་ཅིན་ཕིང་གི་འོག་ལ་ཡ་བོད་ཀྱི་སྐད་ཡིག་དང་ཤེས་ཡོན་གྱི་རང་དབང་ཞེས་བྱས་འཁོད་ཀྱི་འདུག་ད་ལྟ་འདི་སྒོ་བྱང་འདི་འགྲེལ་བརྗོད་ཅིག་གནང་པ་ཡིན་ན། ཨ་ནི་ང་ཚོའི་རུས་རྐང་འཇིབ་སོང་། དབྱིན་ཇི་སྒང་ལ་ཡ་ང་ཚོ་Sucked Our Marrow ལ་བྲིས་ཡོད་ར། ང་ཚོའི་བོད་སྐད་ནང་ལ་ནམ་རྒྱུན་རུས་རྐང་ཟེར་དུས་ཙ་ནི་རང་བཞིན་གྱི་མི་རིགས་ཀྱི་ཁྱད་ཆོས། རུས་རྐང་སྲ་པོ་འདུག་ལབ་དུས་ཙ་ནི་རང་བཞིན་མི་རིགས་ཀྱི་ཁྱད་ཆོས་བརྟན་པོ། སྐད་ཡིག་ཡིན་པ་ན་སྐད་ཡིག་ཡག་པོ་ཡོད་པ། ཨ་ནི་དེ་འདྲའི་ཅིག་ལ་ངོས་འཛིན་ཞུ་དགོས་རེད་བ། ཡིན་ནའི་ད་ད་ལྟའི་ཆ་ལ་རྒྱ་ནག་གཞུང་གི་སྲིད་ཇུས་རབ་དང་རིམ་པ་དང་ཁྲིམས་དང་སྒྲིག་གཞི་རབ་དང་རིམ་པ་གི་ལས་འགུལ་རབ་དང་རིམ་པ་བརྒྱུད་བྱས་ཨ་ནི་ང་ཚོའི་གི་མི་རིགས་ཀྱི་ཁྱད་ཆོས་དང་མི་རིགས་ཀྱི་ངོ་བོ་དེ་རྩ་མེད་བཏང་གི་འདུག་དེ་གི་འགོ་བརྗོད་དེ་ཡིན་པ་ན་ང་རང་ཚོའི་ལྟེ་གནས་ཁང་གིས་བཟོས་བཞག་པ་དེ་འདྲ་གང་ཡང་མ་རེད། བོད་ནང་ལོགས་ཀྱི་སྐད་ཡིག་སྒང་ལ་ཕྱག་ལས་གནང་མཁན་དེ་འདྲས་ཀྱི་ངོས་ནས་བྱས་ནས་གསུངས་བཞག་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། འདི་ནང་ལོགས་ནས་ནང་དོན་སྙིང་པོ་རོ་ཅིག་ག་རེ་འཁོད། ད་ནང་དོན་སྙིང་བསྡུས་དེ་ག་རེ་ཟེར་བ་ན། ཞི་ཅིན་ཕིང་གི་དབང་འོག་གི་2012ནས་བཟུང་ད་ལྟ་བར་དུ་ཞི་ཅིན་ཕིང་གིས་ད་རྒྱ་ནག་དབང་འཛིན་བྱས་པ་རེད་བ། བྱས་ཙང་ཁོ་རང་གི་དབང་འོག་ལ་ཡ་བོད་ཀྱི་སྐད་ཡིག་དང་ཤེས་ཡོན་གྱི་ཐོབ་ཐང་སྒང་ལ་ཡ་འགྱུར་ལྡོག་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད། འགྱུར་ལྡོག་གནམ་ས་ལྟ་བུ་ཅིག་ཐེབས་པ་རེད། དཔེར་ན་ཆ་བཞག་ན་ད་བོད་རང་སྐྱོང་ལྗོངས་ལྟ་བུ་བྱས་ན་སྔོན་མ་ནས་རྒྱ་ནག་གིས་བཅད་བགོས་བྱས་པའི་བོད་རང་སྐྱོང་ལྗོངས་ལྟ་བུ་བྱས་ན་སྔོན་མ་ནས་གནས་སྟངས་སྐྱོ་བོ་ཡོད་རེད། ཡིན་ནའི་ལས་མཚོ་སྔོན་ཞིང་ཆེན་དང་ཟི་ཁྲོན་ཞིང་ཆེན་ལ་བལྟས་པ་ཡིན་ན་ཁོ་བསྡུར་བ་ཡིན་ན་ཏོག་ཙམ་ཅིག་གནས་སྟངས་དྲག་ག་ཡོད་རེད་སྔོན་མ་ཡིན་པ་ན། ཨ་ནི་ད་ལྟའི་ཆ་ལ་ཡ་ད་ཞི་ཅིན་ཕིང་སླེབས་པ་ནས་བཟུང་སྟེ་ཨ་ནི་ཅིག་མཚོ་སྔོན་དང་ཟི་ཁྲོན་གྱི་ནང་ལོགས་ཀྱི་བོད་ཀྱི་སྐད་ཡིག་ལྟེ་གནས་མང་པོ་ཅིག་སྒོ་རྒྱག་འགྲོ་ཡ་དང་། ལྷག་པར་དུ་རྒྱ་མི་གི་སྤྱི་སྐད་དར་སྤེལ་བཏང་ཡ་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་སྤྱི་སྐད་དར་སྤེལ་དེ་ཡ་སྤུ་གུ་ཆུང་ཆུང་ད་ག་ནང་བཞིན་གྱི་ཅིག་གྲྭ་བཙུན་ནང་ལོགས་ལ་ཡིན་པ་ནས་དར་སྤེལ་བཏང་ཡ། ད་ག་ནང་བཞིན་ཞིང་འབྲོག་དམངས་ཚོགས་ཁུལ་ལ་ཡ་དེ་བས་ཀྱང་ཤུགས་ཆེ་བ་སྤེལ་ཡ། བྱས་ཙང་དེ་འདྲའི་རྣམ་པ་མང་པོ་ཅིག་བརྒྱུད་ནས་ཨ་ནི་རང་བཞིན་གྱི་སྐད་ཡིག་ལ་ཡ་དོ་ཕོག་བཏང་བསྡད་ཡ་དང་། ཨ་ནི་སློབ་གསོའི་ཆ་ནས་ཡིན་པ་ནས་ཅིག་སློབ་གསོ་དེ་ཅིག་སྔོན་མ་ཡིན་པ་ན་ལྗོངས་ཞིང་ལྔ་གིས་གཏན་འབེབས་བྱས་པའི་ཨ་ནི་སློབ་དེབ་དུ་ཅན་སློབ་གྲྭ་ནང་ལ་ཁྲིད་དགོས་ར། ད་དེ་ནང་ལ་བོད་ཀྱི་རིག་གཞུང་དང་སྐད་ཡིག་སྒང་ལ་ག་ལ་གང་འཚམ་སྡིངས་ཆ་ག་ལ་གང་འཚམ་ཅིག་ཡོད་རེད་བ། ཡིན་ནའི་དེང་སང་དེ་ཚོ་ཆ་ཚང་ཀློག་དེབ་ཆ་ཚང་ཡར་བསྡུས་བྱས་ཨ་ནི་ཅིག་རྒྱ་ནག་དབུས་གཞུང་གིས་གཏན་འབེབས་བྱས་པའི་རྒྱལ་ཡོངས་གཅིག་གྱུར་གྱི་ཀློག་དེབ་དེ་ཚོ་མར་བཀྲམ་ནས་འདི་ནང་ལ་ཞི་ཅིན་ཕིང་གི་དགོངས་པ་ཟེར་ཡ་འདྲ་བོ་དང་། སྤྱི་ཚོགས་རིང་ལུགས་ཀྱི་ཨ་ནི་ཅིག་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཟེར་ཡ་འདྲ་བོ་དང་། གུང་ཁྲན་ཏང་གི་ལོ་རྒྱུས་ཟེར་ཡ་འདྲ་བོ་དེ་འདྲའི་ཤ་སྟག་ཀླད་པ་བཀྲུ་བའི་སློབ་གསོ་ཤ་སྟག་བཀྲམ། དེ་ཚོ་ཡིན་པ་ནས་ལས་རྒྱ་ཡིག་གཅིག་པོ་སྒང་ལ་ཡ་སློབ་ཁྲིད་བྱེད་བྱས། དེ་འདྲའི་ས་ནི་ད་རང་བཞིན་གྱི་ཅིག་སྐད་ཡིག་དང་ཤེས་ཡོན་གྱི་ལམ་ནས། སྐད་ཡིག་དང་ཤེས་ཡོན་གྱི་ཐོབ་ཐང་དེ་བེད་སྤྱོད་བཏང་བྱས་ཨ་ནི་ཅིག་མི་རིགས་རྒྱ་སྒྱུར་བྱེད་ཡ་དང་རིག་གཞུང་བཙན་སྒྱུར་བྱེད་ཡ་གི་ལས་འགུལ་ཨ་ནི་མངོན་གསལ་དོད་པོ་སྒང་ནས་འགྲོ་བསྡད་ཡ་དེ་འདྲ་ཞིག་ཆགས་བསྡད་འདུག་ཟེར། ནང་དོན་གཙོ་བོ་དེ་འདྲ་ཞིག་ཆགས། ད་ལྟ་སྐད་ཡིག་དང་འདིའི་སྒང་ལ་འབྲེལ་བ་ཅིག་ཆགས་དུས་ཙམ་པ་ལ་ད་ལྟ་རྒྱ་ནག་གཞུང་གིས་སྒེར་གྱི་སློབ་གྲྭ་མང་པོ་ཅིག་སྒོ་བརྒྱབ་བྱས་རྒྱ་ནག་གི་གཏན་འཇགས་སློབ་གྲྭ་ལ་བཙུགས་ཡས་དང་དེ་ཚོ་ཆགས་ཀྱི་ཡོད་རེད། ད་ལྟ་འདི་རྣམ་པ་ཚོའི་སྙན་ཐོ་འདི་ནང་ལོགས་ལ་སློབ་གྲྭ་ག་ཚོད་སྒོ་བརྒྱབ་ཡོད་རེད། ཡང་སློབ་ཕྲུག་གི་བརྒྱ་ཆ་ཆ་ནས་ག་ཚོད་ཕར་ཚུར་བཏང་ཡོད་རེད། དེ་འདྲས་གསལ་ཁ་ཡོད་རེད། ད་ད་ལྟ་ང་ཚོ་གི་སྙན་ཐོ་ནང་ལ་ཡིན་པ་ན་དཔེར་ན་ཆ་བཞག་ན་2000ལོ་ཡིན་པ་ན་རེད། ད་ག་ནང་བཞིན་2008དང་2012 དེ་རིམ་པས་བྱས་ནས་ཨ་ནི་སློབ་གྲྭ་མང་པོ་ཅིག་སྒོ་བརྒྱབ་པ། དཔེར་ན་ཆ་བཞག་ན་རྒྱ་མཚོ་དྭ་ཕྲུག་སློབ་གྲྭ་ཡིན་པ་ན་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སློབ་གྲྭ་ཡིན་པ་ན་རེད། འདི་འདྲའི་མང་པོ་ཅིག་སྒོ་བརྒྱབ་པ་དང་། ལྷག་པར་དུ་འདས་པའི་ལོ་གཅིག་གཉིས་ནང་ལོགས་ལ་ཡ་ཨ་ནི་ད་ལྟ་མགོ་ལོག་ཁུལ་ལ་ཡ་སེང་འབྲུག་སྟག་རྩེ་སློབ་གྲྭ་ཡིན་པ་ན་རེད། ད་ག་ནང་བཞིན་གྱི་རྫ་ཆུ་ཁ་ཁུལ་ལ་ཡ་སློབ་གྲྭ་སྒེར་ཚུགས་སློབ་གྲྭ་ཆ་ཚང་སྒོ་བརྒྱབ་ཡ། དེ་འདྲའི་གི་གྲངས་ཀ་གི་ཆ་ནས་ཡིན་ན་ད་30 40སླེབས་བསྡད་འདུག་ད་དུང་ཡིན་ན་སློབ་གྲྭ་མང་པོ་ཅིག་སྒོ་བརྒྱབ་ཡོད་གནས་སྟངས་ཧ་གོ་ཡོད་རེད། དེ་ལས་མིང་དེ་ང་ཚོ་ལ་རག་ཡོད་མ་རེད། དེ་འདྲའི་ས་ནས་ད་སློབ་གྲྭ་མང་པོ་ཞེ་པོ་ཅིག་སྒོ་བརྒྱབ་ཡོད་པ་དང་། དེ་ཚོ་ཆ་ཚང་སྒེར་ཚུགས་སློབ་གྲྭ་ཡིན་པ་དང་། དེ་ཚོ་མང་པོ་ཅིག་ང་ཚོ་ད་ལྟ་སྙན་ཐོ་ནང་བལྟས་པ་ཡིན་ན་དངོས་གནས་དྲང་གནས་ཀྱི་འདས་པའི་ཁོ་རང་ཚོ་བཙུགས་པ་ནས་བཟུང་ད་ལྟ་བར་དུ་བོད་ཀྱི་སྐད་ཡིག་སྒང་ལ་དངོས་གནས་བྱས་རྗེས་ཡ་ཆེན་པོ་ཡོད་མཁན། དེ་ནས་ཐོན་མཁན་གྱི་སློབ་ཕྲུག་དེ་ཚོ་ཡིན་པ་ནས་སློབ་ཕྲུག་གཞན་དག་དང་རྩ་བ་ཉིད་ནས་འདྲ་ས་མེད་རྒྱུ་དེ་འདྲའི་ཤ་སྟག་ཆགས་འདུག་ད། ཡིན་ནའི་ད་དེ་ཚོ་ཆ་ཚང་མེད་པ་བཟོས་རྗེས་སློབ་གྲྭ་ཆ་ཚང་ཡིན་གཅིག་མིན་གཅིག་གཞུང་གི་སློབ་གྲྭ་ལ་བཏང་དགོས། ཁོ་རང་ཚོ་སྤྱིར་བཏང་གི་ཤེས་ཡོན་གྱི་ཁྲིམས་ཀྱི་སྒང་ནས་ཡིན་པ་ན་ད་ག་རང་ཤེས་དགོས་ར། ལོ་9ལ་ཡ་འོས་འགན་སློབ་གསོ་ལོ་9འི་སྐབས་ལ་ཡ་ངེས་པར་དུ་གཞུང་གི་སློབ་གྲྭ་བཏང་དགོས་ཡོད་ལབ་ནས། ད་དེ་དེང་སང་ཆ་ལ་ཡ་གུ་ཡངས་ཁྱོན་ནས་མེད་པའི་སྒང་ནས་ལག་བསྟར་ཤུགས་ཆེན་པོ་སྤེལ་བསྡད་དེ་འདྲ་ཆགས་བསྡད་འདུག་ཁྲིམས་སྒང་ལ་གསུང་དུས་ཙམ་པ་ལ་ད་ད་ལྟ་རྒྱ་ནག་གཞུང་གི་སྤྱི་བཏང་རྩ་ཁྲིམས་ནང་ལོགས་ལ་གྲངས་ཉུང་མི་རིགས་ལ་སྐད་ཡིག་གི་ཐོབ་ཐང་དང་རང་དབང་མང་པོ་ཞིག་འཁོད་བསྡད་ཡོད་རེད། ད་ལྟ་ཁོང་ཚོས་ཀྱི་ལག་བསྟར་བྱེད་བཞིན་པའི་སྲིད་བྱུས་དེ་ཚོ་ད་ཁྲིམས་འགལ་འདྲ་བོ་ཅིག་ཆགས་འགྲོ་གི་རེད། ད་དེ་ཁྲིམས་འགལ་ཆགས་ཀྱི་ཡོད་རེད། ཁོ་རང་ཚོ་རྩ་ཁྲིམས་ཀྱི་སྒང་ནས་ཡིན་པ་ན་གྲངས་ཉུང་མི་རིགས་ལ་ཡ་ཅིག་ཐོབ་ཐང་ཡོད་དེ། ད་མི་རིགས་ཚང་མ་འདྲ་མཉམ་ཡིན་པ། ཨ་ནི་ཅིག་རྩ་ཁྲིམས་དོན་ཚན་119་པ་རེད། 121་པ་རེད། དེ་ཚོ་ཡིན་པ་ན་མི་རིགས་སོ་སོ་སོ་ལ་ཡ་སོ་སོའི་སྐད་ཡིག་རྒྱུན་སྤྱོད་སྤེལ་གསུམ་བྱེད་ཡ་གི་ཐོབ་ཐང་ཡོད་པ་གསལ་བོ་གསལ་རྐྱང་འཁོད་ཡོད་རེད། ལྷག་པར་དུ་གྲངས་ཉུང་མི་རིགས་ཀྱི་རང་སྐྱོང་བཅའ་ཁྲིམས་ནང་ལ་ཡ་དེ་ཚོ་གསལ་བོ་གསལ་རྐྱང་འཁོད་ཡོད་རེད། དེ་ལས་ཡིན་ནའི་ད་ལྟའི་ཆ་ལ་ཡ་ད་ཅིག་རྒྱ་ནག་ཅན་དུ་བསྒྱུར་བ་གི་སྲིད་ཇུས་མང་པོ་ཅིག་ལག་བསྟར་བྱས་བསྡད་ཡོད་ར། དེ་ཚོ་གི་སྲིད་ཇུས་ཆ་ཚང་ཅིག་དབུས་གཞུང་རང་གིས་ཅིག་རྒྱ་ཁྱབ་ཆེན་པོ་སྒང་ནས་སྤེལ་བསྡད་པ་དེ་འདྲ་ཤ་སྟག་ཡིན་ཙང་། དེ་ཚོ་ལ་ཡ་རྩ་ཁྲིམས་དང་བཅའ་ཁྲིམས་དེ་ཚོ་གིས་སྐད་སྐུ་ཅིག་ཡ་ལན་ཆོག་གི་ཡོད་མ་རེད། ད་བཀག་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་རྒྱ་ནག་ཁོ་རང་ཚོའི་ཁྲིམས་ག་འདྲས་བེད་སྤྱོད་བཏང་སྟངས་རེད་བ། འགྲེལ་བཤད་ག་འདྲས་རྒྱག་རྒྱག་འདྲ་བོ་ཞིག་ཆགས་འགྲོ་གི་འདུག་བྱས་ཙང་རྩ་ཁྲིམས་ནང་བཅའ་ཁྲིམས་ནང་ལ་གང་བཀོད་ཡོད་མེད་ལ་མ་ལྟོས་པར་དེ་དང་འགལ་ཟླ་གི་སྲིད་ཇུས་གཏན་འབེབས་བྱས་ཡ། དེ་དང་འགལ་ཟླ་ཡིན་པའི་ཁྲིམས་གཏན་འབེབས་བྱས་ཡ། དེ་དང་འགལ་ཟླ་ཡིན་པའི་ཨ་ནི་ཅིག་ད་ལྟ་ལས་འགུལ་མང་པོ་ཅིག་གཏན་འབེབས་བྱས་བྱས། གང་ལྟར་ཨ་ནི་རིག་གཞུང་བཙན་བསྒྱུར་གྱི་ལས་འགུལ་དེ་མངོན་གསལ་དོད་པོའི་སྒང་ནས་ཨ་ནི་སྤེལ་བསྡད་པ་དེ་འདྲ་ཆགས་བསྡད་ཀྱི་འདུག། མཐའ་མ་དེ་ལ་ད་ལྟ་སྲིད་ཇུས་འདི་ད་ལྟའི་གནས་སྐབས་ལ་ཡ་ཛ་དྲག་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག། འདི་སྒང་ལ་ག་རེ་གནང་དགོས་ཀྱི་རེད། ད་ང་ཚོ་གི་ཅིག་གལ་ཆེ་ཤོས་དེ་ག་རེ་ཟེར་དགོས་རེད། ད་བོད་ནང་ལོགས་ཀྱི་གནས་སྟངས་དེ་ང་ཚོ་ངེས་པར་དུ་གླེང་སློང་བྱེད་དགོས་ཀྱི་རེད། ད་དེ་ག་རེ་ལབ་ན་བོད་ནང་ལོགས་གནས་སྟངས་དེ་ང་ཚོའི་བཤད་སྟངས་མང་པོ་ཅིག་ཁ་ནས་ད་བོད་ནང་ལ་དེ་འདྲའི་ཛ་དྲག་གནས་ཚུལ་བྱུང་གི་ཡོད་ན་ལས་ད་དེ་ཞེ་པོ་ཞེ་པོ་བཤད་ཡ་ཡོད་མ་རེད། བཤད་པ་ཡིན་ན་སྡུག་རུ་འགྲོ་གི་རེད་ཟེར་ར། ཡིན་ནའི་ལས་མ་བཤད་པ་ཡིན་པ་ན། དཔེར་ན་ཆ་བཞག་ན་ཕར་ཕྱོགས་ལ་རྐུ་མ་གི་ཅ་ལག་རྐུ་བསྡད་ཡོད་ན། ཅ་ལག་རྐུ་བཞག་ཟེར་ད་བཀག་མ་ཐུབ་པ་ཡིན་ན་ཅ་ལག་རྐུ་ཡོད་མ་དེ་བདེན་དཔང་དེ་བཤད་དགོས་ཀྱི་རེད། དངོས་གནས་བྱས་པ་གནས་ཚུལ་དེ་གླེང་སློང་བྱེད་དགོས་ཀྱི་རེད། དེ་གླེང་སློང་བྱས་པ་ཡིན་ན་ད་ང་ཚོ་ཁ་ཐུག་ད་ག་རང་ལ་ཡ་གྲུབ་འབྲས་མ་ཐོན་པ་ཡིན་པ་ན་ལས། གང་ལྟར་གྱི་དངོས་ཤུགས་བརྒྱུད་གསུམ་བརྒྱུད་བྱས་རྒྱལ་སྤྱིའི་གནོན་ཤུགས་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་གནོན་ཤུགས་རེད། ད་ག་ནང་བཞིན་གྱི་ད་ཅིག་ཕྱོགས་མང་པོ་ཅིག་སྒང་ནས་ང་ཚོ་ལ་ཡ་ཅིག་བཟང་ཕྱོགས་ཀྱི་འགྱུར་བ་ཏིས་ཅིག་ཐེབས་ཡ་གི་རེ་བ་ཡོད་རེད། ད་ཡིད་ཆེས་དེ་འདྲ་ཅིག་ཡོད་རེད། བྱས་ཙང་དེ་ང་ཚོ་གལ་ཆེན་པོ་འདྲ་བོ་ཞིག་བརྩི་གི་ཡོད།